སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་པའི་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ། རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམས་ཚེ། ས་ཆེན་འདི་ལ་གོམ་པ་བདུན་སྤོས་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་ཀུན་མངའ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ། གྲགས་པ་འཇིག་རྟེན་གསུམ་ན་ལྷམ་མེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག། རྡུལ་བྲལ་ཁྱོད་འདྲ་སྲིད་པ་གསུམ་མ་མཆིས། མཉམ་ཉིད་མཁྱེན་ཅན་ཁྱོད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ། བསོད་ནམས་ཡོན་ཏན་རྒྱ་མཚོའི་ཞིང། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་བྲལ་བར་གྱུར། དགེ་བས་ངན་སོང་ལས་སྒྲོལ་ཅིང་། དོན་དམ་མཆོག་གྱུར་པ། ཞི་གྱུར་ཁྱོད་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ་ཡང་སྟོན། ལྷག་པ་དག་ལ་རབ་ཏུ། ཞིང་མཁས་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་སྤྱད། རང་གི་སེམས་ནི་ཡོངས་སུ། འདི་ནི་སངས་རྒྱས་བསྟན་པ་ཡིན། ཀ་མ་ར་རི་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། མེ་ལ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བདག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་སྐྱོན་བརྗོད་སྒྲ་ཐོས་ཏེ། རྒ་དང་ན་དང་འཆི་བའི་ལམ་ཁྲོས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཀྱིས། ཉེར་ཞིའི་ཁྲིམས་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ། གང་དག་ཡང་དག་བདེན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས། སངས་རྒྱས་ཀྱི་ནི་ཡོན་ཏན་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་སེལ་ཅིང་། ཟབ་ཅིང་རྒྱ་ཆེ་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ད་འདི་བདག་གི་བླ་མ་རིན་པོ་ཆེ། ཐོག་མེད་དུས་ནས་དྲིན་གྱིས་ལེགས་བསྐྱངས་པའི། སྲིད་ཞིའི་རྒུད་པས་མནར་བའི་མར་གྱུར་འགྲོ། ངང་ཚུལ་བསམས་ནས་སེམས་མཆོག་རབ་བསྐྱེད་དེ། སྤྱོད་པ་རྒྱ་མཚོ་སློབ་པར་བྱིན་གྱིས་རློབས། ཞེས་ཇི་སྐད་གསུངས་པ་ནང་བཞིན། སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་གི་བར་དུ། ཁམས་གསུམ་འཁོར་བའི་གི་གནས་གང་དུ་ཡང་། ནི་སྐྱེ་བ་འདི་མ་བླངས་བྱ་བ་དང་། སྐྱེ་བ་བླངས་པའི་གི་སྐབས་ཐམས་ཅད་དུ། རང་གི་ནི་སྒོང་སྐྱེས་དང་མངལ་སྐྱེས་གང་ཡིན་ན་ཡང་། ནི་མ་ལ་བརྟེན་ནས་སྐྱེ་དགོས་ཡ། ནི་རང་གི་མ་དེ་ཡང་གྲངས་ཀྱིས་མི་ཆོད་པ། མ་ཁྱེད་རའི་གི་ཚེ་འདིའི་མ་ཡི་དྲིན་གྱིས་བསྐྱངས་པ་ཇི་ལྟ་བ་བཞིན་དུ་དེ་ལྟར་དུ་བསྐྱངས་ཡོད་པའི་དེ་འདྲའི་གི་ནི་ཐོག་མ་མེད་པའི་དུས་ནས་དྲིན་གྱིས་ལེགས་པར་བསྐྱངས་པའི་དེ་འདྲའི་གི་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྐྱེད་དེ། ནི་རྒྱལ་བའི་སྲས་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་ལ་སློབ་པར་བྱིན་གྱིས་རློབས་གསུངས་ནས། སྨོན་ལམ་ཇི་ལྟར་མཛད་པ་དེ་ལྟར་དུ། ནི་ང་རང་ཚོ་ཚང་མས་བསམ་བློ་བཏང་དགོས་ཡ་དེ། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་ཡོང་དུས་གོང་ལ། ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ལ་ནམ་ནི་བསམ་པའི་ཀུན་སློང་གི་ཐོག་ནས་བྱས་ན། ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། ཕྱིའི་ལུས་ངག་གི་སྤྱོད་པའི་གི་ཐོག་ནས་བྱས་ན། ནི་ཆོས་དྲུག་གི་ཉམས་སུ་ལེན་པའི་ལུས་ངག་གི་བྱ་སྤྱོད། དེ་དང་དེ་འདྲ་བ་དེ་ནི་ཉམས་སུ་ལེན་པར་བྱེད་པ་ལ། ནི་ཉམས་སུ་ལེན་པ་དེ་གཞུང་རྣམ་པར་དག་པ་ཅིག་ལ་བརྟེན་དགོས། ཐེག་པ་ཆེན་པོའི་གཞུང་ ཕྱིན་ཅི་མ་ལོག་པ་ཅིག་ལ་མ་བརྟེན་པར། ཨ་ནི་རྩ་ནས་ཉམས་སུ་ལེན་མི་ཤེས། དེ་ཡང་ཉམས་སུ་ལེན་པ་དེ་གཞུང་ལ་བརྟེན་པ་ལ་ཡང་གཞུང་དེ་ཉན་དགོས། ཉན་པ་ལ་ཡང་ཨ་ནི་བླ་མ་དགེ་བའི་བཤེས་གཉེན་གཅིག་གིས་ཁྲིད་དགོས། དེ་འདྲ་ཡིན་པ་སོང་ཙང་ད་ང་རང་ཚོ་དེ་རིང་དུས་ཚོད་འདི་ལ་ཨ་ནི་རྒྱལ་སྲས་ལག་ལེན་37མ་ཟེར་ཡ་གི་ཨ་ནི་གཞུང་རྩ་ཆེན་པོ་འདི་མ་ཨ་ནི་ཁྲིད་ཡ་གི་འགོ་བཙུགས་ཡ་དེ་འདྲ་ཅིག་ཡིན། འདི་འདྲའི་གི་གཞུང་འདི་སྤྱིར་བཏང་མཛད་པ་པོ་དེ་རྒྱལ་བའི་སྲས་པོ་རྒྱལ་སྲས་ཐོགས་མེད་བཟང་པོ་དཔལ་ཟེར་ཡ་ཅིག་ད་ལྟ་དཔལ་ས་སྐྱ་ད་ལྟ་ཡི་གེ་གཙང་གི་ས་སྐྱ་དགོན་པའི་གི་ལྷོ་ནུབ་ཀྱི་མཚམས་ནས་ཕར་སོང་ན། ཨ་ནི་དཔག་ཚད་3.5 ཙམ་ཅིག་གི་ས་དེ་ལ་བྲག་སྐྱ་ཟེར་ས་གི་ས་ཆ་ཅིག་དེ་ལ་ཡང་ཡབ་དཀོན་མཆོག་དཔལ། ཡུམ་འབུམ་སྒྲོན། ཁོང་རྣམ་པ་གཉིས་ཀྱི་སྲས་སུ་ལ་ཡ་རབ་བྱུང་ལྔ་པའི་ཤིང་ལུག་ལོ་ཕྱི་ལོ་1295། འོ་དེ་འདྲའི་ཅིག་གི་སྐབས་ལ་འཁྲུངས་བྱས། ཨ་ནི་སྤྱི་ལོ་1295ནས་བཟུང་སྟེ་སྤྱི་ལོ་1369གི་བར་དུ་དགུང་ལོ་75གི་བར་དུ་བཞུགས་བསྡད་མཁན་གྱི་དེ་འདྲའི་གི་ཨ་ནི་བླ་མ་རྩ་ཆེན་པོ་ཅིག་ཁོང་གི་མཚན་ལ་ཡང་དང་པོ་དཀོན་མཆོག་བཟང་པོ་ཟེར་གྱི་འདུག་ཨ་ནི་ཁོང་ཆུང་ཆུང་གི་སྐབས་ལ་ཕ་དང་མ་གཉིས་དེ་གྲོངས་སོང་ཟེར། གྲོངས་སོང་དུས་གོང་ལ་ཨ་ནི་མ་ཡུམ་གྱི་ད་ང་ཚོའི་ཕ་ཡུལ་ནས་བཤད་ན་ཨ་ཡེ་ཟེར་གྱི་འདྲ། ཨ་ཞེ་ཟེར་གྱི་འདྲ། དེ་འདྲ་ཟེར་གྱི་རེད། དེ་འདྲའི་གི་ཨ་ཡེ་རྒན་མོ་གཅིག་གི་རྩ་ལ་དགུང་ལོ་5ནས་བཟུང་སྟེ་ཨ་ནི་ད་ཕ་མ་གཉིས་མེད་དུས་གོང་ལ་ཨ་ནི་ཨ་ཞེ་རྒན་མོ་དེ་གི་རྩ་ལ་བསྡད། དེའི་རྗེས་ལ་ཡ་དགུང་ལོ་14དེ་འདྲ་ཅིག་གི་སྐབས་ལ་ཨ་ནི་རབ་བྱུང་སྒྲུབ་ཀྱི་མཚན་དེ་ལ་བཟང་པོའི་དཔལ་ཟེར་ལ་ཅེས་མཚན་གསོལ། དགུང་ལོ་15གི་སྐབས་ལ་ཡ་ཨ་ནི་སྐབས་དེ་དུས་གོང་ལ་ད་གཙང་གི་ཕྱོགས་ལ་ཡ་དཔེ་སྐད་གྲགས་ཆེན་པོ་གི་ཨེ་ཆོས་གྲྭ་ཟེར་མཁན་གི་ད་དེ་འདྲའི་གི་དགོན་པ་ཆེན་པོ་ཅིག་དེའི་ནང་ལོགས་ལ་ཕེབས་བྱས་ཨ་ནི་སྐུ་མདུན་དེ་ཚོ་ལ་སྦྱངས་འདུག་སེ་གནང་། དེའི་སྐབས་ལ་ཡ་ཨ་ནི་རོང་པ་ཉི་མ་རྒྱལ་མཚན་བཞུགས་བསྡད་པའི་སྐབས་ལ་ཡ་མང་ཇ་གི་ཚོགས་ལ་ཨ་ནི་ད་ལྟ་རྒྱལ་སྲས་ཐོགས་མེད་བཟང་པོ་ཁོང་ཆུང་ཆུང་གི་སྐབས་ལ་ཨ་ནི་མངོན་པ་ཀུན་བཏུས་ཀྱི་ནང་ལོགས་ནས་ཡང་དྲི་བ་འགའ་ཞིག་ཕེབས་ཡོང་དུས་ཨ་ནི་དྲི་བ་དེ་ཚོ་ཐོགས་པ་མེད་པར་ལན་གནང་བའི་རྒྱུ་མཚན་དེ་ལ་བརྟེན་བྱས་ཨ་ནི་ཐོགས་མེད་པ་ཟེར་འོ་དེ་འདྲའི་གི་མཚན་གསོལ་འདུག་དེའི་རྗེས་ལ་དགུང་ལོ་30དེ་འདྲའི་ཅིག་གི་སྐབས་ལ་བསྙེན་པར་རྫོགས་བྱས་དགུང་ལོ་32གི་སྐབས་ལ་ཨེ་ཆོས་གྲྭ་ཆེན་པོའི་གི་ཟུར་ཆེན་དཔེ་ཁྲིད་དགེ་རྒན་མཛད་བྱས་ཨ་ནི་སློབ་མ་མཐའ་ཡས་པ་ཅིག་བསྐྱངས། དགུང་ལོ་38དེ་འདྲའི་ཅིག་སྐབས་ལ་ཨ་ནི་འཇམ་དབྱངས་དོན་ཡོད་རྒྱལ་མཚན་གྱི་སྐོར་གྱི་མདོ་སྡེ་རྒྱན་གྱི་ཊཱི་ཀ་ཡང་མཛད་ཤག་ད་དེ་འདྲའི་བྱེད་དུས་གོང་ལ་སྤྱིར་བཏང་སྤྱོད་འཇུག་གི་ཊཱི་ཀ། མདོ་སྡེ་རྒྱན་གྱི་ཊཱི་ཀ། དེ་འདྲའི་མཛད་པ་མ་ཟད་ཨ་ནི་ཕྱིས་སུ་དེ་ནི་ད་ཅིག་བུ་སྟོན་རིན་པོ་ཆེ་དང་ཁོང་གི་ལས་བླམ་ཁ་ས་འདི་བླ་སློབ་དེ་ཚོའི་ཐོག་ནས་གསུངས་ཡོང་དུས་གོང་ལ། རྒྱལ་སྲས་བྱང་ཆུབ་སེམས་དཔའི་ལམ་ཉམས་ལེན་གྱི་རིམ་པ་ཡོངས་སུ་རྫོགས་པ་ཐུགས་ལ་འཁྲུངས་བསྡད་མཁན་གྱི་བླ་མ་འདི་འདུག་ཟེར་རྒྱུ་གི་དེ་འདྲའི་གི་དཔེ་ཡོངས་གྲགས་སུ་བྱུང་ནས་ཧ་ཅང་གི་མཁས་པའི་སྙན་པ་བྱུང་འདུག་དེའི་སྐབས་ལ་རྒྱལ་སྲས་ལག་ལེན་37མ་འདི་ཁོང་གིས་མཛད་ཡོང་དུས་གོང་ལ་ཨ་ནི་ཁོང་གིས་དཔེར་ན་ཁམས་པའི་ནང་ནས་བྲིས། ཨ་ནི་ཤོག་ལྷེ་གཉིས་མ་གཏོགས་ཡོད་མ་རེད། ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ཨ་ནི་ཁོང་གིས་བྲིས་ཚར་དུས་གོང་ལ་ཁམས་པའི་གི་ཐོག་ལ་ཡར་འཁྱེར་སོང་ནས་ཨ་ནི་ཁམས་པའི་ཐོག་ཁ་དེ་ལ་ཞུ་དག་མཛད་ཅིག་ཤོག་ལྷེ་ཞུ་དག་མཛད་བསྡད་པའི་སྐབས་ལ། ཨ་ནི་རླུང་ཅིག་སླེབས་ཡོང་དུས་གོང་ལ་ཤོག་གུ་ཚང་མ་འཁྱེར་སོང་ནས་ཤོག་གུ་གཅིག་མ་གཏོགས་ཁྱོན་ནས་བསྡུ་རྒྱུ་རག་མི་འདུག་དེའི་སྐབས་ལ་ཨ་ནི་ཚང་མ་ཡང་ཁོ་གཞུང་ཉུང་ཉུང་རེད་ལ་ཁོང་གི་ཐུགས་ཐོག་ལ་ཡོད་པ་སོང་ཙང་སླར་ཡང་ཨ་ནི་མགོ་ནས་ཙམ་ཅིག་བྲིས་བྱས་ཨ་ནི་ཤོག་གུ་ཐམས་ཅད་རླུང་གི་ཕྱོགས་བཞི་མཚམས་བརྒྱད་ལ་འཁྱེར་འགྲོ་ཡ་དེ་ཧ་ཅང་གི་རྟེན་འབྲེལ་བཟང་པོ་བྱུང་། ཨ་ནི་ལག་ལེན་37མ་འདི་གི་མཛད་པ་འཕྲིན་ལས་དེ་མཐའ་བའི་ཡུལ་གྲུ་ཀུན་ཏུ་ཁྱབ་པའི་རྟེན་འབྲེལ་བྱུང་སོང་བྱས་ཨ་ནི་དངོས་གནས་དུས་ད་ལྟ་ཡིན་ན་ཡང་། ད་སྤྱི་ལོ་1200ལྷག་ལྷག་ཅིག་གི་སྐབས་ལ་མཛད་བཞག་པའི་གི་གཞུང་དེ་ད་ལྟ་གི་བར་དུ་བྱེད་དུས་ལོ་ཨ་ནི་800 900དེ་འདྲའི་ཅིག་གི་རིང་སྒང་ལ་ཡང་ཧ་ཅང་གི་མཛད་པ་འཕྲིན་ལས་རྒྱ་ཆེན་པོ་བྱུང་བསྡད་པ་འོ་དེ་འདྲའི་གི་ད་བསྟན་བཅོས་ཁྱད་པར་དུ་འཕགས་པ་རྩོམ་པ་པོ་ཁྱད་པར་དུ་འཕགས་པ་འོ་དེ་འདྲའི་ཅིག་རེད་ཤག་ད་དེའི་རྗེས་སུ་ཁོང་གིས་ཅིག་མཛད་པ་འཕྲིན་ལས་བསྐྱངས་པའི་གི་ལོ་རྒྱུས་འདྲ་མི་འདྲ་གཞན་དག་སྤྱིར་བཏང་མང་པོ་ཡོད་རེད་དེ། ད་ང་རང་ཚོ་དེ་རིང་དུས་ཚོད་དང་བསྟུན་བྱས་ཡང་མཛད་པ་ནི་ད་ལྟ་ལོ་རྒྱུས་དེ་མང་པོ་བཤད་ཀྱི་བསྡད་ན། ཨ་ནི་གཞུང་དེ་ཡང་ཏོག་ཙམ་ཅིག་ཉུང་ཉུང་འདྲ་ཅིག་ཆགས་འགྲོ་ཡག་གི་ཉེན་ཁ་འདུག་དེ་འདྲ་ཡིན་ཙང་ཨ་ནི་ཁོང་གི་མཛད་པ་འཕྲིན་ལས་ཀྱི་ལོ་རྒྱུས་དེ་འོ་དེ་འདྲ་ཅིག་གི་ཚོགས་ལ་བཞག་ད་ང་ཚོའི་མཛད་འཕྲིན་གྱི་སྐོར་དེ་ད་ཁ་ས་རྩོམ་པ་པོའི་ལོ་རྒྱུས་དེ་དེ་རེད། ད་གཞུང་ཁོ་རང་གི་མཚན་ལ་ཡ་ཨ་ནི་རྒྱལ་སྲས་ལག་ལེན་37མ་བཞུགས་སོ་ཟེར་ལབ་བྱས། ལག་ལེན་37པ་ཟེར་ལབ་ཡོང་དུས་གོང་ལ་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ལག་ལེན་མཛད་སྟངས་དེ་ཤོ་ལོ་ཀ་རེ་རེ་རེ་བྱས་ནས་གསུངས་བཞག་པ་དེ་ལ་37ཡོད་རེད། ད་ང་ཚོ་ད་ལྟ་དེ་རིང་སང་ཉིན་གཉིས་ཀྱི་ནང་ལོགས་ལ་ཡ་ཤོ་ལོ་ཀ་རེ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 ་བྱས་ནས་མར་བཤད་ཡོང་དུས་གོང་ལ་37གྱི་བར་དུ་འགྲོ་དགོས་ཡ་དེ། དོན་དག་རེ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 ་དེ་ཨ་ནི་ཤོ་ལོ་ཀ་རེ་རེ་གིས་བསྟན་བྱས་37ཡོད་རེད། ཡང་དོན་དག་རེ་རེ་དེ་མར་རྡོག་རྡོག་བྱས་ནས་མར་བསྟན་ཡོང་དུས་དེའི་ནང་ལ་ཡང་ནང་གསེས་ཀྱི་དོན་དག་ཆུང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 ་མང་པོ་ཡོད་རེད། ཡིན་ན་ཡང་ང་རང་ཚོ་ག་ལེར་བྱས་ནས་གོ་བདེ་པོ་ཁ་གསལ་པོ་ཅིག་གི་ཐོག་ནས་ག་ཚོད་ཐུབ་ཐུབ་ཅིག་བཤད་རྒྱུ་འདུག་སེ་བྱས་ནས་ཡིན། དེ་ནི་གཞུང་འདི་གི་ད་དང་པོ་དེ་མཆོད་བརྗོད་རེད། མཆོད་བརྗོད་ལ་བྱས་པ་ཡིན་ན་ད་རྣམ་པ་ཚོ་ཤོག་གུ་ཡོད་མཁན། ད་ལྟ་འདི་ཤོག་གུ་ལག་པ་ཡོད་མཁན་ཡིན་ན་འདི་ཤོག་གུ་དེ་གཟིགས་བཞག་ན་མཆོད་བརྗོད་ནས་མར་རིམ་པ་བཞིན་དུ། ན་མོ་ལོ་ཀེ་ཤྭ་ར་ཡ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་གསུངས་བཞག་ན་མོ་ལོ་ཀེ་ཤྭ་ར་ཡ་ཟེར་དུས་ལོ་ཀེ་ཤྭ་ར་ཟེར་ཡ་དེ་སྤྱན་རས་གཟིགས་ཟེར་ཡ་དེ་རེད། ཐུགས་རྗེ་ཆེན་པོ། ཨ་ནི་ན་མོ་ཟེར་དུས་ཕྱག་འཚལ་བ། སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ཡ་ཅིག་རེད། ད་དོན་དག་འདུག་ནས་བྱས་ན་སྒྲ་ཐད་སྒྱུར་བྱས་ན་ཨ་ནི་ཕྱག་འཚལ། ཨ་ནི་འཕགས་པ་སྤྱན་རས་གཟིགས་ལ་ཟེར་ཡ་ཅིག་ད་སྒྲ་ལོག་སྒྱུར་བྱས་ན་ཨ་ནི་འཕགས་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ཡ་ཅིག་འོ་འདུག་སེ་བྱས། དེ་ནི་དེའི་རྗེས་ལ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ་གསུངས་ཡོང་དུས། འདི་དང་པོ་སྤྱིར་བཏང་ཤེས་དགོས་ཡ་གཅིག་ལ། ཆོས་ཁུངས་བཙུན་པར་བསྟན་པར་བྱ་བའི་ཆེད་དུ་རྒྱ་སྐད་ཀྱི་མཆོད་བརྗོད་མཛད་པ། ཨ་ནི་བརྩམས་པའི་ཕྱི་ནང་གི་བར་ཆད་ཞི་བའི་ཆེད་དུ་བོད་སྐད་ཀྱི་མཆོད་བརྗོད་མཛད་པ། དང་པོ་ན་མོ་ལོ་ཀེ་ཤྭ་ར་ཡ་ཟེར་ཡ་དེ་རྒྱ་གར་གྱི་སཾ་སྐྲྀ་ཏའི་སྐད་རེད། དེ་ཡིན་ཙང་རྒྱ་གར་གྱི་སཾ་སྐྲྀ་ཏའི་སྐད་ཀྱི་ཐོག་ནས་མཆོད་བརྗོད་མཛད་པ་དེ། འདི་ཡིས་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་གསུང་ཡ་གི་ཆོས་འདི། ཨ་ནི་རྒྱ་གར་གྱི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པ་ནས་བཟུང་སྟེ། ཨ་ནི་རྒྱ་གར་གྱི་པཎ་གྲུབ་རིམ་པ་བརྒྱུད་ནས་བོད་གངས་ཅན་གྱི་ལྗོངས་ལ་བྱུང་བ་རེད་ཟེར་ཡ་དེ་ཤེས་པའི་ཆེད་དུ། ཨ་ནི་རྒྱ་སྐད་ཀྱི་ཐོག་ནས་མཆོད་བརྗོད་མཛད། ད་ག་ནང་བཞིན། ཨ་ནི་རྩོམ་པའི་ཕྱི་ནང་གི་བར་ཆད་ཞི་བའི་ཆེད་དུ་བོད་སྐད་ཀྱི་མཆོད་བརྗོད་མཛད་ཡོང་དུས། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་གསུང་ཡ་དེ་ནི་མར་གསུངས་ཡོང་དུས་གོང་ལ། ཨ་ནི་ཚིག་རྐང་དང་པོ་དེའི་སྐབས་ལ་ཡ། གང་གིས། ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་ལབ་ཡོང་དུས། གང་གིས་ཞེས་པའི་གང་སྒྲ་དེ། སྤྱིར་བཏང་བྱས་ན་གང་ཞེས་པ་སྤྱི་སྒྲ་རེད། ཡིན་ན་ཡང་ད་ལྟ་འདིའི་སྐབས་སུ་གང་ཞེས་པ་དེ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ་ཟེར་ལབ་ཡོང་དུས་གོང་ལ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་དང་འབྲེལ་ཡོང་དུས་གོང་ལ་བྱེ་བྲག་ཨ་ནི་འཕགས་པ་སྤྱན་རས་གཟིགས་ལ། ཨ་ནི་བླ་མ་མཆོག་དང་འཕགས་པ་སྤྱན་རས་གཟིགས་ལ་གོ་རྒྱུ་རེད། ཁོང་རྣམ་པ་གཉིས་ཀྱིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་གསུངས་ཡོང་དུས། ཨ་ནི་ཆོས་ཐམས་ཅད་དོན་དམ་པར་འགྲོ་བ་དང་དོན་དམ་པར་འོང་བ་མེད་པར་གཟིགས་ཀྱང་གསུངས་ཡོང་དུས་གོང་ལ། གནས་ལུགས་སྟོང་པ་ཉིད་ཀྱི་དེ་ཁོ་ན་ཉིད་གཟིགས་པའི་ཚུལ་དེ་གསུངས་བྱས། ཨ་ནི་དེ་གིས་མཁྱེན་པའི་ཡོན་ཏན་རྟོགས་པ་ཕུན་སུམ་ཚོགས་པ་དེ་དངོས་སུ་བསྟན་ནས། སྤངས་པ་ཕུན་སུམ་ཚོགས་པ་དེ་ཤུགས་ལ་བསྟན་པ། རྟོགས་པ་ཕུན་ཚོགས་དངོས་སུ་བསྟན་ཏེ་སྤངས་པ་ཕུན་ཚོགས་ཤུགས་ལ་བསྟན་པ་དེ་འདྲ་ཅིག་རེད། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ་གསུངས་ཡོང་དུས། ཨ་ནི་བརྩེ་བའི་ཡོན་ཏན་དང་གཞན་དོན་སྒྲུབ་པའི་ཐབས་ཕུན་སུམ་ཚོགས་པ་དངོས་སུ་བསྟན་ནས་གཞན་དོན་ཕུན་ཚོགས་ཤུགས་ལ་གོ་བ་རེད། འདུག་སེ་བྱས་ཡོང་དུས། ཚིག་རྐང་དང་པོའི་སྐབས་ལ། ཆོས་ཀུན་འགྲོ་བ་མེད་པར་གཟིགས་པའི་སྟོང་ཉིད་ཀྱི་ལྟ་བ་བསྟན་ཡོང་དུས་ཟབ་པའི་ལམ་གྱི་རིམ་པ། ཚིག་རྐང་གཉིས་པའི་སྐབས་ལ། འགྲོ་བའི་དོན་ལ་གཅིག་ཏུ་བརྩོན་པར་མཛད་པ་དེ། འགྲོ་བའི་དོན་ལ་གཅིག་ཏུ་བརྩོན་པའི་གི་ཀུན་སློང་། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། གཅིག་ཏུ་བརྩོན་པའི་ཕྱིན་དྲུག་གི་སྤྱོད་པ་དེ་བསྟན་ཡོང་དུས་གོང་ལ་རྒྱ་ཆེ་བའི་ལམ་གྱི་རིམ་པ། འདུག་སེ་བསྟན་དུས་ཚིག་རྐང་དང་པོའི་སྐབས་ལ་ཟབ་མོའི་ལམ་གྱི་རིམ་པ། ཚིག་རྐང་གཉིས་པའི་སྐབས་ལ་རྒྱ་ཆེ་བའི་ལམ་གྱི་རིམ་པ། དེ་འདྲ་བའི་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་གཉིས། ཡང་མིན་ན་དེ་འདྲ་བའི་ནི་སྤངས་པ་ཕུན་སུམ་ཚོགས་པ། རྟོགས་པ་ཕུན་སུམ་ཚོགས་པ། གཞན་དོན་སྒྲུབ་པའི་ཐབས་ཕུན་སུམ་ཚོགས་པ། ཕུན་སུམ་ཚོགས་པ་གསུམ་མངའ་བའི་གི་གང་ཟག་དེ་སུ་རེད་ཟེར་ལབ་ན། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ་གསུངས་ཡོང་དུས་གོང་ལ། ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོ་ཁོང་གི་དངོས་དང་བརྒྱུད་པའི་བླ་མ་དེ་ཚོ་བྱས། དེ་དང་མཉམ་དུ་འཕགས་པ་སྤྱན་རས་གཟིགས། ཨ་ནི་སྤྱན་རས་གཟིགས། ཨ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ང་རང་ཚོ་ད་ལྟ་འཕགས་པ་སྤྱན་རས་གཟིགས་ཟེར་ལབ་དུས་གོང་ལ་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ལྷ་སྐལ་རེད། འཕགས་པ་སྤྱན་རས་གཟིགས་དེ་ལ་སྤྱན་རས་གཟིགས་རིགས་འདྲ་མི་འདྲ་མང་པོ་ཡོད་རེད། ཡིན་ན་ཡང་ང་རང་ཚོ་ཡོངས་གྲགས་སུ་ཡོད་བསྡད་པ་དེ་ལ་འཕགས་པ་སྤྱན་རས་གཟིགས་དེ་ཨ་ནི་སྤྱན་རས་གཟིགས་ཕྱག་བཞི་པ། སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་པ། འོ་འདུག་བྱེད་དུས་ང་རང་ཚོ་ཚང་མས་ནམ་རྒྱུན་ཨ་ནི་ཐང་ཁ་དང་སྐུ་འདྲ་དང་དེ་འདྲའི་གི་ཐོག་ནས་མཇལ་བསྡད་ཡག་གི་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དེ་ལྟ་བུ་ཅིག་རེད། དེ་འདྲ་བ་དེ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ལྷ་སྐལ་རེད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མི་ཕལ་ཆེར་སྐད་ཆ་བཤད་ཤེས་ཙམ་ནས་བཟུང་སྟེ་མ་ཎི་འདོན་ཤེས་པ་རེད། མ་ཎི་འདོན་ཤེས་པ་དེ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པའི་གི་རྟགས་མཚན་ཡང་ཡིན་ཟེར་གྱི་ཡོད་རེད། མ་ཎི་དེ་ཆོས་རྩ་ཆེ་ཤོས་ལ་བརྩིས་ཀྱིས་ང་རང་ཚོ་རི་དང་བྲག་དང་ལུང་པ། འོ་ཡ། ཇོ་བདག་རླུང་དར་དགོན་པ་གང་དུ་སོང་ན་ཡང་མ་ཎི་འདོན་ཡག་གི་ལུགས་སྲོལ་ཡོད་རེད། མ་ཎི་བརྐོ་ཡག་གི་ལུགས་སྲོལ་ཡོད་རེད། མ་ཎི་བྲི་ཡག་གི་ལུགས་སྲོལ་ཡོད་རེད། དེ་ཡང་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པའི་མཚོན་རྟགས་རེད། དེ་འདྲ་ཡིན་ཙང་ཨ་ནི་ཁོང་གི་རྩ་བའི་བླ་མ་དང་འཕགས་པ་སྤྱན་རས་གཟིགས་དབྱེར་མེད་པའི་དེ་འདྲའི་གི་ཨ་ནི་ཟབ་པ་དང་ལམ་རྒྱ་ཆེ་བའི་ལམ་གྱི་རིམ་པ་རྒྱུད་ལ་མངའ་བ་དེ་རྒྱུད་ལ་ལྡན་བསྡད་པ་དེ་འདྲའི་གི་འཕགས་པ་སྤྱན་རས་གཟིགས་མགོན་དེ་ལ་རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར་ལབ་དུས་དུས་རྟག་ཏུ། ང་རང་ཚོ་དུས་རྟག་ཏུ་ཟེར་ལབ་ཡོང་དུས་གོང་ལ། ཨ་ནི་གཅིག་ཟླ་བ་རེ་རེའི་ནང་ལ་ཚར་རེ་རེ་ཙམ་མ་ཡིན་པ། གཅིག་ལོ་རེ་རེ་གི་ནང་ལ་ཚར་རེ་རེ་གཉིས་རེ་ཙམ་མ་ཡིན་པ། ཨ་ནི་ཉི་མ་རེ་རེ་བཞིན་དུ་ཨ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་ཐོབ། འཕགས་པ་སྤྱན་རས་གཟིགས་ལ་བྱིན་རླབས་ཞུས། ཉི་མ་རེ་རེ་བཞིན་དུ་རང་རང་སོ་སོའི་གི་བྱ་བ་གང་བྱེད་པ་དང་ལས་ཀ་གང་སྒྲུབ་པ་ཐམས་ཅད་ཀྱི་བྱ་བའི་གི་ཐོག་མ་ལ་ཡ་ཨ་ནི་དཀོན་མཆོག་ལ་གསོལ་བ་བཏབ། ང་རང་ཚོའི་བཀའ་གདམས་པའི་བླ་མ་འདི་ཚོས་གི་དེ་འདྲས་གསུངས་ཡོད་རེད། ཨ་ནི་མི་ལ་རེ་བ་མ་བྱེད་ལྷ་ལ་གསོལ་བ་ཐོབ་གསུངས་ཡོད་རེད། དེ་བདེན་པ་བདེན་རྐྱང་རེད། ང་རང་ཚོ་མི་ཟེར་མཁན་དེ་དགའ་དུས་ལ་རོགས་པ་བྱེད་ཀྱི་རེད། ཡག་དུས་ལ་ཡང་ཅིག་ཡག་ཡག་བྱེད་ཀྱི་རེད། སྡུག་པའི་སྐབས་ཅིག་ལ་ཨ་ནི་ཡང་སྣང་མེད་བཏང་གི་རེད། དེ་ག་ནང་བཞིན་ཡང་ཅིག་སྡུག་ས་ནས་བཤད་ན་མ་རབས་ཐ་ཤལ་གྱི་ལས་ཀ་ཡང་བྱེད་ཀྱི་རེད། གང་ལྟར་ཡང་ཨ་ནི་བློ་ཁེལ་ཆོག་པ་ཡིད་ཆེས་ཆོག་པ་དེ་ཅུང་ཟད་དཀའ་ལས་ཁག་པོ་རེད། ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་ལྟ་བུའི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཕུན་སུམ་ཚོགས་པ་ལྔ་ལྡན་མཁན། ཨ་ནི་སྐྱབས་སུ་འོས་པའི་ཡོན་ཏན་རྒྱུ་མཚན་ཆེ་ཤོས་བཞི་དང་ལྡན་བསྡད་མཁན་གྱི་དེ་འདྲ་བའི་འཕགས་པ་སྤྱན་རས་གཟིགས་དེ་ལ་དངོས་གནས་ང་རང་ཚོས་གསོལ་བ་བཏབ་ན་བསླུ་བ་མེད་པ་རེད། དཔེར་ན་ང་རང་ཚོའི་ལོ་རྒྱུས་ཀྱི་ནང་ལ་ཡང་ད་ལྟའི་གི་བར་དུ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པ་ཕེབས་ནས་ད་ལྟའི་གི་བར་དུ་ཉུང་མཐའ་ཡང་ལོ་2560་ཙམ་སོང་ཡོད་རེད། དེའི་ཚེ་གི་རིང་གང་དེ་ལ་རྒྱ་གར་འཕགས་པའི་ཡུལ། བོད་ཁ་བ་གངས་ཅན་གྱི་ལྗོངས། དེའི་མ་ཚད་དེའི་སྔོན་ལ་ཡང་རྒྱ་ནག་གི་ས་ཆ། དེའི་སྔོན་ལ་ཡང་ཨ་ནི་བོད་ཀྱི་རྒྱ་གར་ནས་རྒྱ་ནག་རྒྱ་ནག་ནས་ད་བོད་དེ་ནི་རི་པིན་ཟེར་ཡ་དང་ད་ཝེ་ཏི་ནམ་ཟེར་ཡ་དང་དེ་འདྲའི་གི་འདྲ་མི་འདྲ་གི་རིགས་མང་པོ་ཡུལ་གྲུ་མང་པོའི་གི་ནང་ལོགས་ལ་ཡང་ཨ་ནི། ནང་པ་སངས་རྒྱས་པའི་ཆོས་ཀྱི་བསྟན་པ་དར་ཡོད་རེད་ལ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་མཛད་འཕྲིན་གྱི་ཆ་ཡོད་རེད། དེ་རང་དེང་སང་ཁྱེད་རང་ཚོས་ཀྱི་བལྟས་ན་ཡང་ཧ་གོ་གི་རེད། ང་རང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་རིགས་གསུམ་མགོན་པོ་ཟེར་ནས་རྩ་ཆེན་པོ་ཅིག་བརྩིས་བསྡད་ཡ་དེ་འཕགས་པ་སྤྱན་རས་གཟིགས་དེའི་ནང་ནས་གཅིག་རེད། ད་ག་ནང་བཞིན་རྒྱ་ནག་གི་ཡུལ་ལ་བསམ་བློ་བཏང་ན་ཡང་ཅི་ཨ་ནི་ཕ་གིར་ཡ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ད་ཅིག་རིགས་མང་པོ་ལ་ཡ་བསྟེན་བྱས་གསོལ་བ་བཏབ་ས་ཨ་ནི་དེ་གཙོ་བོ་བྱས་ནས་མཛད་ཀྱི་ཡོད་རེད། ང་རང་ཚོ་ཡ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་སྔོན་གྱི་ཆོས་རྒྱལ་དེ་ཚོའི་གི་སྐབས་ནས་བཟུང་སྟེ་ཨ་ནི་པའི་མི་རིགས་དེ་སྙིང་རྗེ་ཅན་གྱི་མི་རིགས། མི་རིགས་དེ་ཡ་རབས་ཅན་གྱི་མི་རིགས། མི་རིགས་དེ་འདྲིས་བཟང་པོ་ཅན་གྱི་མི་རིགས་དེ་འདྲ་བརྩི་གི་ཡོད་རེད། དེ་འདྲ་བ་དེ་མི་རིགས་དེ་སྙིང་རྗེ་ཅན་གྱི་མི་རིགས་ཟེར་ཡོང་དུས་ང་རང་ཚོ་དཔེ་བཞག་ན། ཅིག་སྤུ་གུ་ཆུང་ཆུང་གི་སྐབས་ལ་སྐབས་འགའ་ཞིག་ལ་ཡ་ཅིག་བྱིའུ་འདྲ་བོ་བསད་ཡ་འདྲ་བོ་དང་འབུ་བསད་ཡ་འདྲ་བོ་དེ་འདྲ་ཤེས་མ་ཤེས་དེ་འདྲ་ཡོང་གི་རེད་མ་གཏོགས། མི་ཆེན་པོ་ཡ་ཆགས་ཡོང་དུས་གོང་ལ་དཔེ་འབུ་ཆུང་ཆུང་ཅིག་ཐུག་སོང་ན། བྱིའུ་སྐྱོ་བོ་ཅིག་ཐུག་སོང་ན་ཨ་ཁ་སྙིང་རྗེ་ཟེར་ནས་ང་རང་ཚོ་མི་གི་ཁ་ནས་རང་བཞིན་གྱི་ཐོན་ཡོང་ཡ་དེ་འདྲ་ཅིག་རེད། འོ་དེ་འདྲའི་གི་ཅིག་དཔེར་ན། ཁང་པའི་གི་ནང་ལ་དུག་སྦྲང་འཛུལ་ཡོང་དུས། ཨ་ཙི་བསད་མ་བཞག་དེ་བཟུང་ཅིག་ཕར་གཡུག་ཤོག་ཟེར་ཡ་དེ་ང་རང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཚང་མ་ལ་དེ་འདྲའི་གི་ལུགས་སྲོལ་ཡོད་རེད། ཡིན་ན་ཡང་དཔེར་ན་མི་རིགས་གཞན་དག་གི་ནང་ལ་བསམ་བློ་བཏང་ན། གང་ནས་གང་ནས་དེ་འདྲ། ཕྱི་རྒྱལ་ཁབ་ཀྱི་མི་རིགས་དེ་ཚོའི་གི་ནང་ལ་དཔེར་ན་རྒྱ་གར་གྱི་ད་ལྟ་ཆོས་མེད་མཁན་གྱི་མི་རིགས་དེ་ཚོའི་གི་ནང་ལ་བསམ་བློ་བཏང་ན་དཔེར་ན་དུག་སྦྲང་སླེབས་སོང་ན་ངེས་པར་དུ་བསད་དགོས་རེད་ཟེར། ཁོ་བསད་བཞག་པ་ཡིན་ན་སྡིག་པ་ཡོད་པའི་གི་སེམས་སྤུ་ཙམ་ཅིག་ཡོད་མ་རེད་ཁོང་ཚོ་ལ། ངེས་པར་དུ་བསད་དགོས་རེད། བསད་མ་སོང་ན་ཡང་འཛུལ་འོང་གི་རེད། སོ་རྒྱག་གི་རེད་དང་། ན་གི་རེད་དང་། དེ་འདྲ་གི་དཔེ་རྒྱུ་མཚན་བཤད་གི་རེད། དཔེར་ན་ང་རང་ཚོ་འདི་འདྲའི་གི་ས་ཆ་གཅིག་ལ་ཡོང་གི་ཡོད་ན་སྦྲུལ་གཅིག་མཐོང་སོང་ན། སྦྲུལ་དེ་ངེས་པར་དུ་ད་ལྟ་རང་དུ་བསད་དགོས་བ། གྲོང་པ་དེ་གི་ནང་ནས་མྱི་བཅུ་ཆུ་བཅུ་ཞིག་ནས་ཨོ་ད་བསད་དགོས་རེད་མ་གཏོགས་སོ་རྒྱག་གི་རེད། དུག་གཏོང་གི་རེད། མི་བསད་གི་རེད། དེ་འདྲ་ཟེར་གི་རེད་མ་གཏོགས། ཨ་ནི་དེ་ལ་ཡ་སྙིང་རྗེ་དང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ཀུན་ནས་བསླངས་ཏེ་ཨ་ཁ་སྙིང་རྗེ་ཤ་ཚ་ཟེར་ལུགས་སྲོལ་ཡོད་མ་རེད། ང་ཚོ་ཨ་ནི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཨ་ནི་མདོ་དབུས་ཁམས་གསུམ་སྟོད་སྨད་བར་གསུམ་གང་དུ་སོང་ཀྱང་ཨ་ཁ་ཤ་ཚ་སྙིང་རྗེ་ཟེར་ཡ་དེ་ལུགས་སྲོལ་ཡོད་རེད། འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་དང་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་རེད་ཟེར་བ་དེ་འདྲ་ཟེར་གྱི་ཡོད་རེད། རྒྱུ་མཚན་དེ་འདྲ་ལ་བརྟེན་བྱས་ད་ལྟ་འདིའི་སྐབས་སུ་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་མར་གསུངས་ཡོང་དུས་གོང་ལ་མགོ་དང་པོ་དེ་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ལྷ། དེ་ནི་འཕགས་པ་སྤྱན་རས་གཟིགས་ལ་རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་གསུངས། འོ་དེ་མཆོད་བརྗོད་ཞིག་འདུག་སེ་ཅན་ཡིན།